Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ་དང་རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར། ཝ་ཤིང་ཊོན་ཌི་སི་ནས་བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་ཚུགས་བཞིན་པ་ཡིན། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་བཅར་འདྲི་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85ལ་ཕེབས་པའི་འཁྲུངས་སྐར་དུས་ཆེན་གྱི་འདི་ཟླ་ཕྱི་ཟླ་7པ་ནས་ལོ་ཧྲིལ་པོ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་གཟའ་འཁོར་འདིར་དབུ་འཛུགས་གནང་བ་དང་། ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱུང་ནས་གཟའ་འཁོར་འདིར་ལོ་23འཁོར་བའི་དུས་དྲན་གྱི་ཉིན་མོར། རྒྱ་ནག་གཞུང་གིས་ཐད་ཀར་ཧོང་ཀོང་ལ་ཁྲིམས་གཅོད་འགོ་བཙུགས་པར་ཨ་མི་རི་ཀས་ཐུགས་འཚབ་ཅི་ཆེས་ཧོང་ཀོང་གི་རང་དབང་དང་དམངས་གཙོ་སྲུང་སྐྱོབ་གནང་དོན་ལ་སྲིད་བྱུས་གསར་བཟོ་གནང་བཞིན་པ་དང་། ཨ་མི་རི་ཀས་རྒྱ་ནག་ལ་སྲིད་བྱུས་བཟོ་དོན་གྱི་སྔོན་འགྲོའི་ཉན་ཞིབ་ཞིག་ཏུ་གཟའ་འཁོར་འདིར་ཨ་རིའི་གྲོས་ཚོགས་གོང་མའི་དངུལ་རྩིས་ལྷན་ཚོགས་ཀྱིས་བོད་དོན་གྱི་ཉན་ཞིབ་འཚོགས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་གཉིས་ཀྱི་ཚུལ་དུ་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱུང་ནས་གཟའ་འཁོར་འདིར་ལོ་23འཁོར་བའི་དུས་དྲན་གྱི་ཉིན་མོར། ཧོང་ཀོང་གི་ཁྲིམས་བཟོ་གྲོས་ཚོགས་རྩིས་མེད་བཏང་ནས་རྒྱ་ནག་གཞུང་གིས་ཐད་ཀར་ཧོང་ཀོང་ལ་ཁྲིམས་གཅོད་འགོ་བཙུགས་པར་ཨ་མི་རི་ཀས་ཐུགས་འཚབ་ཅི་ཆེས་ཧོང་ཀོང་གི་རང་དབང་དང་དམངས་གཙོ་སྲུང་སྐྱོབ་གནང་ཐབས་ལ་སྲིད་བྱུས་གསར་བཟོ་གནང་བཞིན་པ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་རྩོད་གཞི་ཅན་གྱི་ཧོང་ཀོང་ཐོག་གི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་དེ་དངོས་སུ་གཏན་འབེབས་བྱས་པའི་རྗེས་སུ། ཁྲིམས་ལུགས་དེའི་འོག་ལ་དམངས་གཙོའི་འདུ་འཛོམས་དང་ཞི་བའི་ངོ་རྒོལ་གྱི་ལས་འགུལ་བ་འཛིན་བཟུང་དང་པོ་དེ་འགོ་ཚུགས་ཡོད་པ་དང་། དེ་ཡང་སྤྱི་ཟླ་7པའི་ཚེས་1ཧོང་ཀོང་གི་བདག་དབང་རྒྱ་ནག་ནས་རྩིས་ལེན་བྱས་ཏེ་ལོ་23འཁོར་བའི་དུས་དྲན་གྱི་ཉིན་མོའི་སྲུང་བརྩིའི་སྐབས་སུ། ཞི་བའི་ངོ་རྒོལ་བྱེད་མཁན་ཧོང་ཀོང་གི་ཡུལ་མི་370ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་ཡིན་པའི་ཧོང་ཀོང་དེ་བཞིན་ད་བར་དུ་འཛམ་གླིང་གི་དཔལ་འབྱོར་ལྟེ་གནས་ཤིག་གི་ཐོག་ནས་དར་རྒྱས་ཕུན་སུམ་ཚོགས་པ་ཞིག་བྱུང་ཡོད་ན་ཡང་། རྒྱ་ནག་གཞུང་གི་བདེ་འཇགས་ཁྲིམས་གཞི་གསར་པ་དེས་ཧོང་ཀོང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་གནས་བབ་མེད་པར་གྱུར་ཏེ། ཧོང་ཀོང་གི་དམངས་གཙོའི་ལས་དབང་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་རེད། ཨ་མི་རི་ཀའི་གཞུང་འཛིན་མི་སྣ་ཚོས་རྒྱ་ནག་གཞུང་ནས་ཧོང་ཀོང་ལ་ཚད་མཐོའི་རང་སྐྱོང་གི་གནས་བབ་མུ་མཐུད་དེ་སྤྲོད་རྒྱུའི་དེ་སྔའི་ཁས་ལེན་ལ་རྩིས་མེད་བྱས་པ་དང་། རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་དེ་བེད་སྤྱད་དེ་ཧོང་ཀོང་གི་མི་མང་གི་དམངས་གཙོའི་དགོས་འདུན་རྩ་མེད་དུ་གཏང་གི་ཡོད་ཅེས་གསུང་གི་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་གིས། Free Hong Kong was one of the world's most རང་དབང་ལྡན་པའི་ཧོང་ཀོང་ནི་འཛམ་གླིང་ཐོག་ལ་བརྟན་ལྷིང་དང་དར་རྒྱས་ཕུན་སུམ་ཚོགས་ཤིང་འཁྲུག་ཆ་དོད་པའི་གྲོང་ཁྱེར་ཞིག་ཡིན་ན་ཡང་། ད་ནས་རྒྱ་ནག་དམར་པོའི་སྲིད་དབང་འོག་གི་གྲོང་ཁྱེར་གཞན་ཞིག་ཏུ་འགྱུར་རྒྱུ་དང་། ཧོང་ཀོང་གི་མི་མང་ལ་དམར་ཤོག་སྲིད་དབང་གི་སྟངས་འཛིན་འོག་ཏུ་གང་བྱས་ཤིག་ཏུ་འགྱུར་རྒྱུ་རེད་ཅེས་གསུངས་ཡོད། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཧོང་ཀོང་ཐོག་གི་རྒྱ་ནག་གཞུང་གི་བདེ་འཇགས་ཁྲིམས་ལུགས་གསར་པ་དེས་ཧོང་ཀོང་མི་མང་གི་གཏམ་བརྗོད་དང་འདུ་འཛོམས་ཀྱི་རང་དབང་ཁག་མེད་པར་འགྱུར་རྒྱུའི་བློ་འཚབ་གནང་གི་ཡོད་པ་དང་། ཨ་རིའི་སྤྱི་མཐུན་སྲིད་དོན་ཚོགས་པའི་དབུ་ཁྲིད་སྐུ་ཞབས་མིཆ་མེག་ཁོ་ནལ་གྱིས། Normally, this anniversary would have occasioned རྒྱུན་ལྡན་ལྟར་ན་ལོ་རེའི་ཧོང་ཀོང་གི་བདག་དབང་རྒྱ་ནག་ནས་རྩིས་ལེན་བྱས་པའི་དུས་དྲན་གྱི་ཉིན་མོ་དེ་ནི། མང་ཚོགས་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་དང་གཏམ་བརྗོད་རང་དབང་བེད་སྤྱོད་བྱེད་པའི་ཉིན་མོ་ཞིག་ཆགས་ཀྱི་ཡོད་ཀྱང་། དེ་རིང་བདེ་འཇགས་ཁྲིམས་ལུགས་གསར་པ་དེའི་འོག་ལ་ངོ་རྒོལ་རྔམ་སྟོན་བ་འཛིན་བཟུང་དང་། ས་གནས་གཞུང་འཛིན་པ་ཚོས་གསར་འགྱུར་གྱི་ཐོག་ལ་ཞི་བའི་རྔམ་སྟོན་བ་ག་ཚོད་ཙམ་འཛིན་བཟུང་དང་བཙོན་འཇུག་བྱས་ཡོད་མེད་རྒྱང་སྲིང་དང་། ཧོང་ཀོང་མི་མང་གི་ཐོག་ལ་རྒྱ་ནག་པེ་ཅིན་གཞུང་གི་དོ་དམ་དང་རང་འདོད་བཞིན་དུ་ཐེ་བྱུས་བྱེད་པ་ཞིག་ཏུ་གྱུར་ཡོད་ཅེས་གསུངས་ཡོད་པ་དང་། དམངས་གཙོ་སྲིད་དོན་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་ཕེ་ལོ་སི་གིས། Is it retroactive? Do they go back? བདེ་འཇགས་ཁྲིམས་གཞི་གསར་པ་གཏན་འབེབས་བྱས་པ་དེས་ཧོང་ཀོང་གི་ཐོག་ལ་སྔར་ལམ་ལྟར་བྱས་པ་ཞིག་དང་། ཡང་ན་ད་ནས་བཟུང་སྟེ་སྔར་བས་དྲག་གནོན་ཤུགས་ཆེ་བ་འགོ་བཙུགས་པ་ཞིག་ཡིན་མིན་དང་། དེ་ཚོ་ནི་ང་ཚོས་ཧ་ཅང་གི་བློ་འཚབ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མའི་ཁོ་རུ་བི་ཨོ་གིས། We need to watch very carefully what happens next. ང་ཚོས་རྒྱ་ནག་གཞུང་ནས་བདེ་འཇགས་ཁྲིམས་གཞི་གསར་པ་དེ་གཏན་འབེབས་བྱས་པའི་རྗེས་སུ། གཞུང་ལ་ཁ་གཏད་དུ་གྱུར་པའི་མི་སྒེར་དང་ཚོགས་པ་ཁག་གི་ཐོག་ལ་ལག་ལེན་ག་འདྲ་ཞིག་བྱ་མིན་སོགས་ལ་ལྟ་ཞིབ་ནན་པོ་བྱེད་དགོས་པ་ཞིག་ཡིན་ཅེས་གསུངས་ཡོད། སྲིད་དོན་དབྱེ་ཞིབ་པ་ཚོས་ཧོང་ཀོང་ཐོག་གི་བདེ་འཇགས་ཁྲིམས་གཞི་དེ་ནི་རང་བཞིན་གྱི་བློ་འཚབ་ཧ་ཅང་ཆེན་པོ་བྱེད་དགོས་པ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད། རྒྱ་ནག་དང་བཟོ་ཚོང་གི་འབྲེལ་ལམ་ཐད་ལ་སྲིད་ཇུས་བཟོ་དོན་གྱི་སྔོན་འགྲོའི་ཉན་ཞིབ་ཞིག་ཏུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དངུལ་རྩིས་ལྷན་ཚོགས་ཀྱིས་གཟའ་འཁོར་འདིར་བོད་དོན་ལ་ཉན་ཞིབ་ཚོགས་པ་དང་། ནད་ཡམས་འདིའི་གནས་ལུགས་རྒྱ་ནག་གིས་བཀག་འགོག་བྱས་པའི་རྗེས་འབྲས་ངན་པ་ལྟར། གནས་ལུགས་གནས་ཚུལ་གྱི་བརྒྱུད་ལམ་ལ་ཚོད་འཛིན་དང་ཞིབ་བཤེར་བཀག་འགོག་བྱས་པའི་རྒྱ་མིའི་སྲིད་ཇུས་ཀྱིས་ཚོང་ལ་དགེ་རྒན་བཟོ་སྟངས་ལ་ཉན་ཞིབ་ཡིན་གསུངས་པ་དེར། སྐུ་ཞབས་རི་ཆར་གྷེར་མཆོག་གིས་བཅར་ནས་རྒྱ་མིའི་སྲིད་ཇུས་དེས་བོད་དང་ད་དུང་ཨ་རི་དང་འཛམ་གླིང་སྤྱི་ལ་འཕྲལ་ཕུགས་ཀྱི་གོད་ཆག་བཏབ་པ་བདེན་དཔང་གནང་སྟེ། བོད་དང་སོག་ཡུལ་གྱི་ཐད་ལ་ཨ་མི་རི་ཀའི་སྲིད་ཇུས་ཀྱི་ནང་ལ་ཁྲིམས་མྱུར་དུ་གཏན་འབེབས་ཡོང་བ་སྐུལ་མ་གནང་སོང་། ལྷག་པར་དུ་བོད་དང་བོད་མིར་རྒྱ་ནག་གཞུང་གིས་ལག་ལེན་བསྟར་བའི་སྲིད་བྱུས་ཀྱིས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་འཕྲལ་ཕུགས་གཉིས་ཀྱི་དོན་དག་ལ་དོ་ཕོག་བཏང་བ་ཞིག་བོད་དོན་རྒྱབ་སྐྱོར་བ་སྙན་གྲགས་ཆེན་པོ་རི་ཅར་གྷེར་མཆོག་གིས་གཟའ་འཁོར་འདིར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཉན་ཞིབ་ཞིག་ཏུ་བདེན་དཔང་ཚིག་ཏུ་ཕུལ་སོང་། གྲགས་ཅན་རི་ཅར་གྷེར་མཆོག་གིས་གླིང་ཆེན་ཨ་མེ་རི་ཀའི་དབུས་དང་ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པས་བཙན་འཛུལ་བྱས་པའི་བོད་ཀྱི་བོད་དོན་གྱི་སྐོར་ལ་ཨ་རིའི་གྲོས་ཚོགས་སུ་བདེན་དཔང་ར་སྤྲོད་སོགས་ཀྱི་ལས་འགུལ་སྤེལ་ནས་མི་ལོ་35་ཙམ་ཕྱིན་པའི་མཚམས་འདིར། ཨ་རིའི་སྲིད་བྱུས་ཀྱི་ནང་ལ་རྒྱ་ནག་གཞུང་ལ་གཟིགས་ཞིབ་ནན་པོ་ཞིག་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གྱི་ལྷན་ཚོགས་དང་ཕྱི་སྲིད་ཀྱི་ལྷན་ཚོགས་ཙམ་མ་ཚད། ད་ལན། དངུལ་རྩིས་ལྷན་ཚོགས་ཀྱི་ཉན་ཞིབ་ཚོགས་ནས་དོ་ནན་གནང་བ་ལ་དགའ་སྤྲོ་རབ་ཏུ་ཆེ་གསུངས་སོང་། ཉན་ཞིབ་ཀྱི་ཚོགས་གཙོ་ནི་གཞུང་འཛིན་ཚོགས་པ་རི་པབ་ལི་ཀན་གྱི་མངའ་སྡེ་ཊེག་སཱས་ཀྱི་འཐུས་མི་སྐུ་ཞབས་ཇོན་ཁོར་ནིན་ཡིན་པ་དང་། ངོ་སྤྲོད་དུ་གསུངས་གསལ་ལ། ནང་སྲིད་ཚོགས་ཆུང་དེས་རྒྱ་ནག་དང་ཨུ་རུ་སུ་གཙོ་བོར་བྱས་པའི་ཕྱི་རྒྱལ་གྱི་སྲིད་གཞུང་ཚོས་ཚོང་འབྲེལ་ཐད་དྲང་པོ་མ་བྱས་པའི་བྱེད་སྟངས་ཁག་ལ་ཞིབ་འཇུག་མུ་མཐུད་བཞིན་པའི་མུར། ད་ལན་གྱི་ཉན་ཞིབ་དེ་ནི་རྒྱལ་ཁབ་ཚོའི་ཡོང་སྒོ་དང་དཔལ་འབྱོར་དང་འབྲེལ་བའི་ཚོང་འབྲེལ་ཐད་འགལ་རྐྱེན་གྱི་གྲས་ལ་སྒོ་ཁྲལ་གྱི་ཇུས་ཀྱི་ཁོངས་སུ་མིན་པའི་བརྒྱུད་ལམ་གྱི་གཏམ་བརྗོད་རང་དབང་ལ་ཚོད་འཛིན་དང་ཞིབ་བཤེར་བཀག་འགོག་གིས་ཚོང་འབྲེལ་ལ་འགལ་རྐྱེན་བཟོས་མིན་ཉམས་ཞིབ་གནང་པའི་ཉན་ཞིབ་ཞིག་ཡིན་པ་དང་། དེ་ལྟར་ལ་བརྟག་དཔྱད་ནས་རྒྱ་ནག་ལྟ་བུའི་སྲིད་གཞུང་གིས་འཛམ་གླིང་ཚོང་དོན་ཚོགས་པ་WTO་དང་། དེ་བཞིན་གྱི་རྒྱལ་སྤྱིའི་རྒྱལ་ཁབ་མང་པོའི་མཉམ་འདེགས་ཀྱི་གྲོས་མཐུན་དང་། ཡང་རྒྱལ་ཁབ་ཕན་ཚུན་གཉིས་ཀྱི་གྲོས་མཐུན་རིགས་རྡོག་རོལ་བཏང་ཡོད་མིན་བཅས་ཏེ། རྡོག་རོལ་བཏང་པ་ར་སྤྲོད་བྱུང་ཚེ། དཔལ་འབྱོར་གྱི་ཐད་ཙམ་མ་ཚད་སྲིད་དང་སྤྱི་ཚོགས་གང་ཐད་དོ་ཕོག་བཏང་ས་ཁག་གཏན་འབེབས་གནང་སྟེ། མི་དྲང་བ་དེ་ཚོ་བཅོས་ཐབས་ལ་ཞུགས་རྒྱུའི་ཁྲིམས་ཀྱི་སྔོན་འགྲོའི་ལས་དོན་གནད་འགག་ཆེན་པོ་ཡིན་པ་གྲོས་ཚོགས་འཐུས་མི་རྣམ་པས་གསུངས་སོང་། རྒྱ་ནག་གིས་བརྒྱུད་ལམ་གྱི་གཏམ་བརྗོད་ལ་ཞིབ་བཤེར་དང་ཚོད་འཛིན་བཀག་འགོག་བྱེད་པའི་སྲིད་བྱུས་ཀྱིས། ཨ་མི་རི་ཀའི་བཟོ་ཚོང་དང་སྤྱི་ཚོགས་ཀྱི་རིག་གཞུང་ལ་ཤུགས་རྐྱེན་ངན་པ་འཕེལ་བའི་དོ་སྣང་དེ། ད་ལོ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་གནས་ཚུལ་ལ་རྒྱ་མིས་ཚོད་འཛིན་བཀག་འགོག་བྱས་པའི་རྐྱེན་གྱིས། ཨ་མི་རི་ཀའི་མི་མང་གི་བདེ་ཐང་དང་རྒྱལ་ཁབ་ཀྱི་དཔལ་འབྱོར་ལ་གནོད་འཚེ་ཚབས་ཆེན་པོའི་གོད་ཆག་བྱུང་བའི་གནད་འགག་དེ་བས་ཆེ་རུ་ཕྱིན་པ་དང་། འོན་ཏེ། རྒྱ་མིའི་ཚོད་འཛིན་དང་བཀག་འགོག་གི་སྲིད་བྱུས་ངན་པོ་དེ་ཚོ་བོད་དང་ཡུ་གུར་བ་གཙོ་བོར་བྱས་པའི་གཞན་ལ་གསར་པ་ཞིག་མིན་པས། བོད་དོན་ཐད་རྒྱུས་མངའ་ཆེ་བ་སྐུ་ཞབས་གེར་དང་། དྲ་རྒྱ་དང་ཁྲོམ་ར་དང་ཨ་རིའི་དཔལ་འབྱོར་གྱི་ལས་དོན་སོགས་ཀྱི་ཆེད་ལས་པ་གཞན་གྱིས་བདེན་དཔང་ཚིག་ཏུ་བཞེས་ཏེ། གྲོས་ཚོགས་འཐུས་མི་རྣམ་པས་བཀའ་འདྲི་དྲི་རྩད་གནང་སོང་། To spend large sums of money to lobby the U.S. and enter the U.S. market. སྐུ་ཞབས་རི་ཆར་གེར་མཆོག་གིས་ཚིག་ཐོ་དང་བཀའ་ལན་རིམ་པ་གནང་པའི་ནང་ལ། དབང་ཆ་གཙོ་བོར་འཛིན་མཁན་གྱི་རྒྱ་ནག་གི་བཀོད་ཇུས་དང་། རྒྱ་ནག་དང་འབྲེལ་བ་ནི་ཨ་མི་རི་ཀ་ཙམ་མ་ཚད། རྒྱ་གར། སོག་ཡུལ། བལ་ཡུལ། འབྲུག་ཨོ་སི་ཀྲེ་ལི་ཡ། ཨ་ཧྥེ་རི་ཀའི་རྒྱལ་ཁབ་སོགས་འཛམ་བུ་གླིང་གི་ཁྱོན་གྱི་དམངས་གཙོ་ལ་སེམས་འཚབ་དང་ཉེན་ཚབས་ཡིན་པ་དང་། བོད་མི་དང་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་གནང་མཁན་རྣམ་པ་ལ་རྒྱ་མི་རིགས་ལ་བདེ་སྐྱིད་ལོངས་སྤྱོད་ཡོང་བ་སྨོན་འདུན་བཟང་པོ་མ་གཏོགས་རྩོད་པ་མེད་པ་དང་། ཞེད་སྣང་སེམས་འཚབ་གནང་ས་དེ་རྒྱ་ནག་དམར་ཤོག་ཚོགས་པ་དང་དེའི་སྒྲོམ་གཞི་ཐབས་ཇུས་ལ་ཡིན་པ་གསུངས་སོང་། 90འི་ནང་ལ་འཛམ་གླིང་ཚོང་དོན་ཚོགས་པས་རྒྱ་ནག་ལ་དམིགས་བསལ་གྱི་མཐུན་འགྱུར་གནང་དུས། ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་ཆ་རྐྱེན་དུ་བཟོ་རྒྱུར་ཕོངས་པས། མཐུན་འགྱུར་དེའི་འོག་ད་ཆ་རྒྱ་ནག་ལ་དཔལ་འབྱོར་བྱུང་དུས། སྤྱི་ཚོགས་དང་སྲིད་ལ་ལེགས་བཅོས་བྱ་རྒྱུའི་ཚབ་ལ། བོད་དང་ཡུ་གུར་བ་མ་ཚད། རྒྱ་མི་རིགས་རང་གི་བསམ་བློའི་རང་དབང་དང་། ཆོས་དད་རང་དབང་སོགས་མིའི་གལ་ཆེའི་རང་དབང་ཡོངས་ལ་དམ་དྲག་ཅི་ཆེ་མ་ཚད། དཔལ་འབྱོར་དེ་བཏང་ནས་འཛམ་བུ་གླིང་གི་ཁྱོན་ལ་རྒྱ་ནག་དམར་ཤོག་ཚོགས་པས་སྟངས་འཛིན་བྱ་རྒྱུའི་ཕུགས་ཀྱི་ལས་དོན་སྤེལ་བཞིན་པ་དང་། རྒྱ་ནག་གིས་ཨ་མི་རི་ཀའི་ནང་དུ་ཁྲོམ་ར་དང་དྲིལ་བསྒྲགས་བརྒྱུད་ལམ་གྱི་རང་དབང་དེ་ཚོ་བེད་སྤྱོད་ཡོངས་སུ་བཏང་པ་གང་ཞིག་ལ། རང་དབང་དང་ཐོབ་ཐང་དེ་འདྲ་འདྲ་འདྲ་ཞིག་རྒྱ་ནག་གིས་ཨ་རི་དང་ཨ་རིའི་རྒྱལ་འབངས་ལ་གློག་ཆས་འདྲ་འདྲ་མེད་པའི་སྐོར། ཨ་རིའི་གློག་བརྙན་གྱི་སྡེ་ཚན་དུ་རྒྱ་ནག་དམར་ཤོག་ཚོགས་པའི་ནང་འཛུལ་དང་ཤུགས་རྐྱེན། བོད་དོན་གྱི་འཕེལ་རྒྱས་ལ་འགོག་རྐྱེན་སྤེལ་བ་སོགས་ཀྱི་སྐོར་ཟབ་ཞིང་རྒྱ་ཆེ་བ་ཞུས་པའི་མཐར། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་ལམ་ལུགས་གཙོ་བོར་བྱས་པའི་བོད་དོན་སྐོར་ལ་ཨ་མི་རི་ཀའི་སྲིད་བྱུས་གཏན་འབེབས་གནང་དོན་གྱི་ཁྲིམས་འཆར་དང་། དམངས་གཙོ་དང་རང་བཙན་ཅན་གྱི་སོག་ཡུལ་ལ་ཨ་མི་རི་ཀ་དང་ཚོང་འབྲེལ་སྤེལ་རྒྱུའི་ཁྲིམས་འཆར་བཅས་ལ་རྒྱབ་སྐྱོར་གནང་སྟེ་མྱུར་དུ་གཏན་འབེབས་གནང་བར་སྐུལ་མ་གནང་སོང་། བོད་ཀྱི་ས་མཚམས་སུ་ཉེ་ལམ་རྒྱ་དཀར་ནག་གི་དམག་མིས་ཕན་ཚུན་ཤི་རྨས་བཏང་བ་སོགས་ཀྱི་འཁོན་འཛིན་བྱུང་ཡུལ་དུ། དེ་རིང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་ཕེབས་འཆར་ཡོད་པ་དེར་འགྱུར་ལྡོག་བྱུང་འདུག་འཁོན་འཛིན་དེའི་རྗེས་སུ་ཊིག་ཊོག་དང་ཝི་ཆེ་ཊི་སོགས་པ་རྒྱ་མིའི་དྲ་རྒྱའི་ཚོང་ཟོག་59རྒྱ་གར་དུ་བཀག་རྒྱུ་སོགས་ཀྱིས་རྒྱ་དཀར་ནག་གི་བཟོ་ཚོང་གི་འབྲེལ་ལམ་ལ་ཤུགས་རྐྱེན་བྱུང་བཞིན་པ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་6པའི་ཟླ་དཀྱིལ་དུ་རྒྱ་གར་དང་རྒྱ་ནག་དམག་མིའི་གདོང་ཐུག་འོག་རྒྱ་གར་གྱི་དམག་མི་20ཡི་སྲོག་ཤོར་བ་ནས་བཟུང་རྒྱ་གར་རྒྱལ་ཡོངས་སུ་ངོ་རྒོལ་བས་རྒྱ་ནག་ནས་བཟོས་པའི་ཅ་ལག་མེར་སྲེག་བཏང་བ་དང་། རྒྱ་ནག་གི་ཅ་ལག་ཉོ་མཚམས་བཞག་དགོས་པའི་ལས་འགུལ་རྒྱ་ཁྱབ་ཏུ་བྱུང་ཡོད། རྒྱ་ནག་གཞུང་ལ་རྒྱ་གར་གཞུང་གི་ཕྱོགས་ནས་ཡ་ལན་ནན་ཤོས་ནི། རྒྱ་ནག་ནས་བཟོས་ཤིང་རྒྱ་གར་ནང་ཡོངས་གྲགས་ཆེ་བ་ཊིག་ཊོག་མཚོན་པའི་མཉེན་ཆས་59བཀག་སྡོམ་བྱས་ཡོད་པ་དེ་རེད། དེའི་རྐྱེན་གྱིས་རྒྱ་ནག་གི་བཟོ་ཚོང་ཁང་ཚོས་རྒྱ་གར་གྱི་གཞོན་སྐྱེས་ས་ཡ་མང་པོར་འབྲེལ་བ་བྱས་ཡོད་པ་རེད། རྒྱ་གར་གྱི་ཚོང་པ་ཚོགས་པ་ཆེ་ཁག་ཞིག་གིས་ཟླ་བ་18ཀྱི་ནང་ཚུད་ལ་ཚོང་པ་ཚོས་ཚོང་ཁང་གི་བང་སྒྲིག་སྟེང་ནས་རྒྱ་ནག་ནས་བཟོས་པའི་ཚོང་གི་ཅ་ལག་སྣ་ཁ་མང་པོ་མེད་པ་བཟོ་དགོས་ཞེས་བཤད་ཡོད། དུས་ཡུན་དེའི་རིང་ལ་ང་ཚོས་རྒྱ་ནག་ནས་ཌོ་ལར་ཐེར་འབུམ་13་གནས་པའི་ཕྱིར་ཚོང་ཅ་ལག་ཉུང་དུ་གཏོང་རྒྱུའི་དམིགས་ཚད་བཟུང་ཡོད། རྒྱ་ནག་ལ་སྡང་བའི་ཚོར་སྣང་ནི་གཙོ་བོ་རྒྱུ་མཚན་གཉིས་ལ་བརྟེན་ནས་བྱུང་བ་ནི། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དང་། དེ་ནས་བདག་དབང་དང་འབྲེལ་བའི་རྩོད་འཛིང་བྱུང་བར་ཐུག་ཡོད། འོན་ཀྱང་རྒྱ་གར་གཞུང་གིས་ཚོང་ཤག་རྒྱལ་ཁབ་གཙོ་བོ་ཨང་གཉིས་པ་སྟེ་རྒྱ་ནག་དང་ཚོང་གི་འབྲེལ་བ་ལོགས་སུ་བྱེད་ཁག་པོ་ཡིན་སྲིད་པ་གང་ཡིན་ཟེར་ན། ཁྲོམ་གྱི་གཡས་གཡོན་གང་སར་རྒྱ་ནག་གི་ཅ་ལག་མཐོང་རྒྱུ་ཡོད། ཕ་མ་ཚོས་ཕྲུ་གུའི་རྩེད་ཆས་ཉོ་རྒྱུ་ནས་མི་རྒན་པས་བེད་སྤྱོད་གཏོང་རྒྱུའི་ལག་ཐོགས་ཁ་པར་སོགས་ནི་རྒྱ་ནག་ནས་བཟོས་པ་རེད། གལ་སྲིད་ངས་རྒྱ་གར་གྱི་ཅ་ལག་མ་གཏོགས་བཙོང་མི་ཆོག་ན། དོས་ཁང་ནས་ཅ་ལག་བརྒྱ་ཆ་40་ནས་50་བར་མེད་པ་བཟོ་དགོས་ཀྱི་འདུག་ད་དུང་རྒྱ་གར་གྱི་བཟོ་གྲྭ་ཆེ་ཁག་དཔེར་ན་རླངས་འཁོར་བཟོ་སྐྲུན་ཁང་དང་གློག་གི་རྩེད་ཆས་བཟོ་གྲྭ། སྨན་སྦྱོར་བཟོ་གྲྭ་སོགས་ཀྱི་རྫས་དང་རྒྱུ་ཆའི་ཆ་ནས་རྒྱ་ནག་ལ་ཤུགས་ཆེན་པོ་བརྟེན་གྱི་འདུག་པས། གནད་དོན་དབྱེ་ཞིབ་པས་ཟེར་ན། རྒྱུ་ཆ་མཁོ་སྤྲོད་བྱེད་མཁན་རྒྱལ་ཁབ་གཞན་ཞིག་ཐོབ་ཁག་པོ་རེད་ཅེས་བརྗོད་འདུག་ནད་ཡམས་ཀྱིས་བཟོ་གྲྭ་རྣམས་ཀྱི་ཚོང་ལ་གྱོང་ཆེན་པོ་བཏང་པའི་ཐོག་ལ་འདི་འདྲ་བྱུང་པ་ནི་དུས་ཚོད་ནོར་བསྡད་པ་རེད། དཀའ་ངལ་གཅིག་གི་སྒང་ལ་གཉིས་ཐོག་ཆགས་ཏེ། རྒྱུ་ཆ་མཁོ་འདོན་ལ་དཀའ་ངལ་འཕྲད་ན། རྒྱ་གར་གྱི་བཟོ་གྲྭ་རྣམས་གྱོང་གུན་ནས་རྩ་བ་ནས་གསོ་མི་ཐུབ་པ་ཆགས་རྒྱུ་རེད། འོན་ཀྱང་རྒྱ་གར་གྱིས་རྒྱ་ནག་དང་ཚོང་འབྲེལ་ཉུང་དུ་གཏོང་ཐབས་བྱས་འདུག་པས། མེ་འཁོར་དང་ཚན་པ་གཞན་གྱི་བཟོ་ཚོང་ཁང་རྣམས་ཀྱིས་ལས་ཀའི་གན་རྒྱ་གསར་པ་རྒྱ་ནག་ལ་བོགས་གཏོང་བྱེད་མི་ཆོག་པར་བཀའ་འབྱོར་ཡོད། རྒྱལ་ཁབ་ནང་ཁུལ་དུ་བཟོ་གྲྭའི་ཐོན་རྫས་མང་དུ་གཏོང་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཀྱང་། དེའི་བརྒྱུད་རིམ་འགོར་པོ་ཆགས་རྒྱུ་རེད་འདུག་ང་ཚོས་དུས་ཡུན་འབྲིང་ཙམ་གྱི་ནང་ལ་འགྱུར་བ་གཏོང་ཐུབ་པའི་རེ་བ་བྱས་པ་ལས། ལམ་སེང་འགྱུར་བ་གཏོང་ཁག་པོ་རེད། འཛད་སྤྱོད་པས་བརྒྱུད་རིམ་དེ་ལ་མོས་མཐུན་བྱས་པ་དང་། ཁོང་ཚོར་ཡང་འདེམས་ཀ་གཞན་ཡོད་ན། རྒྱ་ནག་གི་ཐོན་རྫས་བེད་སྤྱོད་བྱེད་མཚམས་བཞག་ཐུབ་ཀྱི་ཡོད་ཅེས་བརྗོད་འདུག་རང་རྐྱ་འཕེར་བ་དང་བློ་ཁོག་བྱེད་དགོས་པ་ལ་མོས་མཐུན་ཡོད། རྒྱ་ནག་གི་ཅ་ལག་བེད་སྤྱོད་མ་བྱེད་ཟེར་བའི་སེམས་ཚོར་ལ་མོས་མཐུན་ཡོད། འོན་ཀྱང་དེ་ལ་ཕན་ཐོགས་ཡོད་རེད་ཟེར་ན་མེད། ད་ལྟ་བེད་སྤྱོད་གཏོང་བ་དང་མཉམ་དུ་འདེམས་ཀ་གཞན་གྲ་སྒྲིག་བྱས་པ་ཡིན་ན། ལོ་10་ཡི་རྗེས་ལ་ང་ཚོས་རྒྱ་ནག་གི་ཅ་ལག་གཡུག་ཐུབ་རྒྱུ་རེད། ས་མཚམས་ཀྱི་རྩོད་རྙོག་འབྱུང་བཞིན་པའི་ཐོག་ལ་ངོ་རྒོལ་དེ་ལྟར་བྱུང་པ་དེ་ཡིས་ཨེ་ཤི་ཡའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་བར་ལ་ཌོ་ལར་ཐེར་འབུམ་90་གནས་པའི་ཚོང་ལ་གནོད་སྐྱོན་ཐེབས་རྒྱུ་རེད་འདུག། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱི་སྲིད་དབང་དེ་ད་དུང་མི་ལོ་16་ཟིན་ཐུབ་པ་བཟོས་པའི་རྩ་ཁྲིམས་ལ་བསྐྱར་བཅོས་ལ་མི་མང་གི་འོས་བསྡུ་གཟའ་འཁོར་གཅིག་གི་རིང་བསྐོངས་ནས་རྒྱབ་སྐྱོར་བྱུང་བ་གསལ་བསྒྲགས་བྱས་པ་དང་། དྲང་པོ་མ་བྱུང་བ་ཞིག་ཨ་ལེགས་ན་ཝལ་ནི་སོགས་པ་ཁ་གཏད་ཀྱིས་སྐྱོན་བརྗོད་ཞུ་བཞིན་འདུག། གཟའ་འཁོར་དེའི་གནས་ཚུལ་དེ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨུ་རུ་སུའི་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུར་འོས་ཤོག་ཁག་འཕེན་གྱི་ཡོད་ཅིང་། འོས་བསྡུའི་དྲིལ་བསྒྲགས་ཁག་གིས་སྤྱི་ཚོགས་ཐོག་གི་རྙིང་ཞེན་ལྟ་བ་བཟུང་མཁན་འགུག་རྒྱུའི་དོན་ཚད་མ་གཅིག་པ་ཡིན་པ། གཉེན་སྒྲིག་མི་ཆོག་པ་དགོས་རྒྱུར་སྐུལ་འདེད་གཏོང་བའི་མུར། ཉིན་རེའི་གླ་ཆར་བརྟེན་མཁན་ངལ་རྩོལ་བ་རྣམས་ལ་ཤེས་ཡོན་སློབ་གསོ་དང་འཕྲོད་བསྟེན་ལྟ་སྐྱོང་ཡག་ཏུ་གཏོང་རྒྱུའི་ཁས་ལེན་བྱེད་ཀྱི་ཡོད་པ་དང་། རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུའི་ནང་སྲིད་འཛིན་གྱི་ལས་དུས་ལ་ཡང་འགྱུར་བ་བཏང་ནས། སྲིད་འཛིན་2036་གྱི་བར་སྲིད་དབང་ཐོག་གནས་རྒྱུ་འཁོད་ཡོད་ན་ཡང་། དེར་དྲིལ་བསྒྲགས་ཤུགས་ཆེན་ཞིག་བྱེད་ཀྱི་མེད་པ་རེད། Never, not even a word. ངས་གནད་དོན་འདིའི་ཐད་སྐད་ཆ་ཚིག་གཅིག་ཀྱང་ཤེས་ཀྱི་མེད་ལ། མི་མང་གིས་ཀྱང་སྲིད་འཛིན་གྱི་ལས་དུས་རིང་དུ་གཏོང་རྒྱུའི་གནད་དོན་གྱི་ཐད་ཤེས་རྟོགས་ཡོད་མཁན་ནི་འདི་ཙམ་ཡོད་མ་རེད། སྲིད་འཛིན་ཕུ་ཏིན་གྱིས་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུ་དེ་ནི། ཆབ་སྲིད་གནས་སྟངས་སྲ་བརྟན་དང་། ནང་ཁུལ་འཐབ་འཛིང་བྱེད་རེས་བྱེད་པའི་ཚབ་ཏུ། རྒྱལ་ཁབ་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ཤུགས་སྣོན་རྒྱག་རྒྱུ་རེད་ཅེས་བརྗོད་ཀྱི་ཡོད་འདུག། Поскольку речь идет об основном законе. རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུ་དེ་ནི། ང་ཚོའི་ཁྲིམས་དང་ཁྲིམས་འཛིན་ལམ་ལུགས་སྲུང་སྐྱོབ་བྱ་རྒྱུའི་དོན་དུ་རེད། ཡིན་ན་ཡང་། དཔྱད་ཞིབ་པ་ཁག་གིས། ཨུ་རུ་སུའི་ནང་དེང་སྐབས་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་ཞིག་ཏུ་གནས་བཞིན་པའི་སྐབས་འདིར། གཞུང་གི་འགོ་ཁྲིད་ཚོས། སྲིད་འཛིན་གྱི་མ་འོངས་ཀྱི་གནས་སྟངས་སྲ་བརྟན་དུ་གཏོང་རྒྱུར་ཤུགས་སྣོན་རྒྱག་གི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་འདུག། Ситуация экономическая делается всё དཔལ་འབྱོར་གནས་སྟངས་ནི་ཧ་ཅང་གི་སྡུག་པོ་ཞིག་ཏུ་གནས་བཞིན་ཡོད་ན་ཡང་། སྲིད་འཛིན་གྱི་ལས་དུས་རིང་དུ་གཏོང་རྒྱུར་འབྲེལ་བ་ཡོད་པ་ཞིག་རེད་འདུག། ཏོག་དབྱིབས་རིམས་ནད་ལ་བརྟེན་ཏེ། འོས་བསྡུའི་དུས་ཚོད་ཀྱང་བདུན་ཕྲག་གཅིག་ཧྲིལ་པོ་རིང་དུ་བཏང་ནས། འོས་ཤོག་འཕེན་མཁན་གྱི་ཚ་དྲོད་བརྟག་དཔྱད་བྱེད་པ་དང་། ཁོང་ཚོར་ཁ་རས་དང་སྒེར་གྱི་ལག་ཤུབས་ཁག་བགོ་འགྲེམས་བྱེད་ཀྱི་ཡོད་འདུག། Ну, сейчас вообще безопасность. དེང་སྐབས་བདེ་འཇགས་ཀྱི་འགན་ལེན་བྱེད་ཐུབ་དཀའ་བ་ཞིག་ཆགས་ཀྱི་ཡོད་ཀྱང་། འོས་ཤོག་འཕེན་མཁན་གྱི་འཕྲོད་བསྟེན་སྲུང་སྐྱོབ་ཀྱི་ཆེད་མཁོ་བའི་ཡོ་བྱད་ཁག་སྤྲོད་རྒྱུ་དེ་ནི་ཡག་པོ་ཞིག་ཡོང་གི་འདུག། དེང་སྐབས་ཨུ་རུ་སུའི་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེན་ཞིག་ཡོང་གི་ཡོད་འདུག། Our government and officials, they really ང་ཚོའི་གཞུང་གི་འགོ་ཁྲིད་ཚོས་མི་མང་གི་འཕྲོད་བསྟེན་ལ་བསམ་བློ་གཏོང་རྒྱུའི་ཚབ་ཏུ། སོ་སོ་རང་ཉིད་ཀྱི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་རྒྱུའི་ཐད་བསམ་བློ་ཤུགས་ཆེ་བ་གཏོང་གི་ཡོད་རེད། ཨུ་རུ་སུའི་ནང་དེང་སྐབས་ཏོག་དབྱིབས་རིམས་ནད་ཀྱི་ནད་པ་ཡོད་མཁན་ནི་འབུམ་དྲུག་དང་ལྔ་ཁྲི་ཙམ་ལ་སླེབས་ཡོད་པ་དང་། དེ་ནི་འཛམ་གླིང་ནང་འདི་འདྲའི་ནད་པ་མང་པོ་ཡོད་མཁན་ཨང་གསུམ་པར་གྱུར་ཡོད་འདུག། ཕྱི་ཟླ་7་པའི་ཚེས་1་གི་ཉིན་རྒྱབ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་61་འཁོར་བའི་དུས་ཚིགས་དང་བསྟུན་ནས། འདི་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་མཚོན་ཕྱིར། ཟློས་གར་ཚོགས་ཁང་གསར་པའི་ནང་གླུ་གར་གྱི་མཆོད་དབྱངས་དེ་ཕུལ་གནང་སོང་། རྔོན་པ་དང་རྒྱ་ལོ་རུ་ཁག་གཉིས་ཀྱི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གྱི་གཟིགས་མོའི་སྐུ་མགྲོན་གྱི་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམས་ཕེབས་ཡོད་པ་རེད་འདུག། འོན་ཀྱང་འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་རྒྱ་གར་དབུས་གཞུང་གི་ལམ་སྟོན་ལྟར་མི་གྲངས་50་ལས་མང་བ་འདུ་འཛོམས་མི་ཆོག་པར་བརྟེན། བོད་ཀྱི་ཟློས་གར་ཚོགས་པའི་དྲུང་ཆེ་བསོད་ནམས་ཆོས་འཕེལ་ལགས་ཀྱིས། ཐད་ཀར་རྒྱང་སྲིང་བྱས་པའི་རྐྱེན་གྱིས་ང་ཚོ་ཟློས་གར་ནམ་རྒྱུན་འོད་སྡེར་བཟོ་ཡས་ཀྱི་ཅིག་ལས་རིམ་ཅིག་ཡོད་རེད། འདི་ནང་ལ་འདི་ལ་ཕྲན་བུ་གནོད་ད་སྐྱེལ་གྱི་རེད་དེ། ཡིན་ནའི་ད་ད་ལོ་འདི་བློས་བཏང་བྱས་ང་ཚོ་ད་མི་མང་རྒྱ་ཆེ་མི་མང་རང་ལ་འདུག་བྱས་ཁོང་ཚོ་ལ་ད་སྨན་མཆོག་འདྲ་ཅིག་འགྲོ་ཡས་ཀྱི་ཆེད་དུ་ང་ཚོ་དམིགས་བྱས་ད་ལོ་འདི་ཐད་ཀར་རྒྱང་སྲིང་བྱེད་ཡས་ཀྱི་དམིགས་ཡུལ་འདི་འདྲ་ཅིག་ཡིན། རྒྱ་ལོ་རུ་ཁག་ནས་ཏོག་དབྱིབས་ཞེས་པའི་གཟུངས་སྔགས་དང་། རྔོན་པ་རུ་ཁག་ནས་གལ་སྲིད་ཞེས་པའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་རྐྱང་གཞས་གཉིས་ཀྱང་གཟིགས་འབུལ་གནང་སོང་། བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ནི་ལོ་རབས་60འི་སྨད་ཙམ་ནས་འགོ་འཛུགས་ཞུས་ཏེ། བྲོ་པ་རྒན་གཞོན་བར་གསུམ་གྱི་རྣམ་དཔྱོད་ཀྱི་རྩལ་འདོན་སའི་གར་སྟེགས་ཤིག་ཡིན་པ་དང་། སྲོལ་རྒྱུན་བོད་ཀྱི་ཡུལ་ལུང་ཁག་གི་རྐང་བྲོ་གླུ་གཞས་འཁྲབ་རྩལ་སོགས་ལ་ཉམས་ཞིབ་དང་དཔྱད་བསྡུར་གནང་སྟེ། རྒྱ་ལོ་རུ་ཁག་དང་རྔོན་པ་རུ་ཁག་གི་བར་འགྲན་བསྡུར་གནང་སྲོལ་ཡོད་པ་ཞིག་རེད་འདུག། འདི་ལོ་རྔོན་པ་དང་རྒྱ་ལོ་རུ་ཁག་གཉིས་ནས་རྐྱང་གཞས་དང་མཉམ་གཞས། དེ་བཞིན་འཁྲབ་གཞས་བཅས་འགྲན་བསྡུར་གནང་ནས། སྤྱི་ལོ་2020་ལོའི་དབྱར་སྐྱིད་ཀྱི་མཐའ་མའི་རྒྱལ་ཁ་དེ་ནི་རྔོན་པ་རུ་ཁག་ལ་ཐོབ་གནང་སོང་། སྐུ་མགྲོན་གྱི་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྤྱི་ལོ་1959་ལོ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཞིན། ད་ཆ་བོད་ཀྱི་ཟློས་གར་ཚོགས་པའི་སྒྲིག་འཛུགས་དེ་ཚགས་ཚུད་ངང་གནས་བཞིན་ཡོད་པ་དང་། མ་འོངས་པར་གཞོན་སྐྱེས་སྒྱུ་རྩལ་བ་རྣམས་ནས་ཀྱང་རྒྱུན་འཁྱོངས་ཐུབ་པའི་རེ་བ་དང་འབྲེལ། ནམ་རྒྱུན་ཡིན་ན་ང་ཚོའི་བོད་ཀྱི་བརྙན་འཕྲིན་འདི་ཐད་ཀར་རྒྱང་སྲིང་བྱས་པའི་སྐབས་མི་300 500 600 700་དེ་འདྲ་ཡོང་གི་ཡོད་རེད། ད་རེས་ཕལ་ཆེར་2000་ཀྱི་ཐད་ཀར་རྒྱང་སྲིང་དེ་འདྲ་བྱུང་ཤག། གཟིགས་པ་དེ་ཡག་པོ་ཞེ་དྲག་རེད། ཨ་ནི་མུ་མཐུད་ནས་ཟློས་གར་སྒྲིག་འཛུགས་དེ་ལ་རྒྱབ་སྐྱོར་ཡིན་ནའི་ཡང་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཕྱི་ལོ་2020་འདིའི་ཕྱེད་ཀ་རྫོགས་པའི་མཚམས་འདིར། ལོ་འགོར་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་ནད་དུག་གི་ནད་ཡམས་འདི་ད་ཆ་འཛམ་བུ་གླིང་གི་ཁྱོན་དུ་མི་ས་ཡ་11་ལ་འགོས་པའི་མཚམས་ལ་སླེབས་པ་སོགས། གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་ནང་དུ་ད་ཆ་ཏོག་དབྱིབས་ནད་དུག་འདི་མི་ས་ཡ་2,800,000་ལྷག་ལ་ཁྱབ་ཅིང་། མི་103,000་ལྷག་ལ་སྲོག་སྐྱོན་བྱུང་། གཟའ་འཁོར་འདིར་ཉི་མར་ནད་པ་གསར་པ་5,000་བརྒལ་བ་སོགས་འཕར་བས། ཊེག་སཱས། ཕློ་རི་ཌ། ཨེ་རི་ཛོ་ན་སོགས་པ་མངའ་སྡེ་20་ལྷག་ཏུ་རྒྱུན་ལྡན་གྱི་མི་ཚེའི་གུ་ཡངས་བསྐྱར་གསོ་ངང་ལྡན་བྱས་པ་དང་། ལྷག་པར་དུ་སང་ཉིན་7་པའི་4་ལ་ཨ་རིའི་རྒྱལ་ཁབ་ཀྱི་རང་བཙན་དུས་ཆེན་གྱི་གུང་སེང་ཆེན་པོར་ཁ་ལི་ཧྥོར་ནི་ཡའི་མཚོ་ཁ་ཁག་ཅིག་སྒོ་བརྒྱབ་པ་དང་། ནིའུ་ཡོག་རུ་ནང་ལོགས་ཀྱི་ཟ་ཁང་སྒོ་མོ་ཕྱེ་རྒྱུ་དེ་འགྱངས་པ་རིགས་བྱུང་བཞིན་འདུག། བྱང་ཀོ་རི་ཡའི་འགོ་གཙོ་ཁིམ་ཇོང་ཨན་གྱིས་ཡུན་རིང་གི་རྗེས་སུ་ཁ་ས་དམར་ཤོག་ཚོགས་པའི་ཚོགས་འདུ་ཞིག་ཏུ་མངོན་གསལ་ཐོན་ནས། ཏོག་དབྱིབས་ནད་དུག་བཀག་འགོག་ཐུབ་ལུགས་དེར་ལྷོད་ཡངས་ཤོར་རྒྱུ་མེད་པ་སོགས་བརྗོད་ལུགས་གཞུང་གཉེར་བརྒྱུད་ལམ་གྱིས་སྤེལ་འདུག། ཧོང་ཀོང་དུ་རྒྱ་ནག་གཞུང་གིས་ཐད་ཀར་ཁྲིམས་གཅོད་འགོ་བཙུགས་པའི་ཉིན་མོར། ཧོང་ཀོང་གི་དམངས་གཙོ་དང་རང་དབང་གི་ལས་འགུལ་བ་གཙོ་གྲས་གཞོན་ནུ་ནེ་ཐན་ལོ་གིས་དྲ་རྒྱ་བརྒྱུད་ནས་ཨ་རིའི་གྲོས་ཚོགས་ལ་བདེན་དཔང་ཚིག་ཐོ་ཕུལ་ཞིང་། ཧོང་ཀོང་ནས་ཐོན་ཟིན་འདུག། ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་ཨི་རན་དང་ཝེ་ནེ་ཛུ་ཝེ་ལའི་སྲིད་བྱུས་ཐད་དུ། ཨི་རན་གྱི་རྡོ་སྣུམ་ཝེ་ནེ་ཛུ་ཝེ་ལར་སྐྱེལ་འདྲེན་བྱེད་པའི་ལམ་དུ་ཡོད་པའི་སྣུམ་འདྲེན་གྲུ་གཟིངས་ཆེན་པོ་བཞི་ལ་ཨ་མི་རི་ཀས་འཇུ་བཟུང་ཆོག་པ་ཞིག་ཁ་ས་ཁྲིམས་ཁང་གིས་བཀའ་འཁྲོལ་གནང་སོང་། ཡུལ་ཤུལ་ཁྲི་འདུ་རྫོང་གི་ཁུལ་དུ་བོད་ཀྱི་དགེ་འདུན་པ་དང་བཙུན་མ་དགུང་ལོ་18་མན་ཆད་ལ་དགོན་པ་ཁག་ནས་རྫོང་དུ་བཙན་བཀའ་བཏང་ནས་འབོད་འགུག་གིས་རྒྱ་མིའི་སློབ་གསོ་སྤྲད་བཞིན་པ་གནས་ཚུལ་འདུག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་འཇགས་གནང་གོ། གཟའ་འཁོར་རྗེས་མར་མཇལ།